དེ་རིང་ཚེས་21ཉིན་གྱི་ཞོགས་པ་ཆུ་ཚོད་10པའི་སྟེང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་ཨ་མེ་རི་ཀའི་སྲིད་འཛིན་ཨོ་བྷ་མ་རྣམ་གཉིས་སྲིད་འཛིན་ཕོ་བྲང་དཀར་པོ་དེའི་ནང་དུ་མཇལ་འཕྲད་གནང་སོང་། ད་ད་ཐེངས་ཀྱི་༸གོང་ས་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་གཉིས་ཀྱི་མཇལ་འཕྲད་ཀྱི་སྐོར་ལ། སྲིད་འཛིན་གྱི་རྒྱལ་སྲུང་སློབ་སྟོན་ཁང་གི་མགྲིན་ཚབ་པ་གིས་ད་ཐེངས་༸གོང་ས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བ་འདི་ཡིན་ན། རྒྱལ་སྤྱིའི་སྟེང་ཆེ་མཐོང་དང་བརྩི་བཀུར་ལྡན་པའི་གང་ཟག་ཅིག་དང་། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་དབུ་ཁྲིད་ཅིག་ལ་མཇལ་འཕྲད་གནང་དགོས་ཟེར་གསལ་འདོན་གནང་ཡོད་གི། ཡང་རྒྱ་ནག་གཞུང་གི་མགྲིན་ཚབ་པ་གིས་ད་ཐེངས་སྲིད་འཛིན་ཨོ་བྷ་མ་༸གོང་ས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བ་འདི་ཡིན་ན། ཨ་རིའི་གཞུང་གིས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་ཅིག་རེད། ད་ཐེངས་ཀྱི་མཇལ་འཕྲད་འདིས་ཨ་རི་དང་རྒྱ་ནག་གི་འབྲེལ་བ་ལ་ཡང་དོ་ཕོག་བྱུང་སྲིད་ཀྱི་རེད་ཟེར་ནས་ཉེན་བརྡ་བཏང་འདུག། ཨ་མེ་རི་ཀའི་སྲིད་འཛིན་ཕོ་བྲང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་བའི་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་དུ། ཁོང་གཉིས་མཇལ་འཕྲད་སྐབས་སུ་སྲིད་འཛིན་ཨོ་བྷ་མ་གིས་ད་བོད་ནང་གི་ཆོས་དང་རིག་གཞུང་། སྐད་ཡིག། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་༸གོང་ས་རྒྱལ་བ་རིན་པོ་ཆེ་གིས་བཏོན་པའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་རྒྱ་ནག་དང་མཉམ་དུ་ཐད་ཀར་གྲོས་མོལ་བྱས་ནས་བོད་དོན་ཐག་གཅོད་བྱེད་རྒྱུ་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཡིན་ཟེར་ནས་གསུངས་ཡོད་གི། ད་ག་ནང་བཞིན་གྱི་ཡང་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་བཟང་ཕྱོགས་ཀྱི་སྒོ་ཡར་རྒྱས་འགྲོ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ད་༸གོང་ས་རྒྱལ་བ་རིན་པོ་ཆེ་དང་སྲིད་འཛིན་ཨོ་བྷ་མ་གཉིས་ཆ་མོས་མཐུན་བྱུང་ཡོད་པ་རེད་ཟེར་ནས་གསར་འགོད་གསལ་བསྒྲགས་དེའི་ནང་དུ་བཀོད་འདུག། ད་ཐེངས་སྲིད་འཛིན་ཨོ་བྷ་མ་༸གོང་ས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བ་འདི་ཡིན་ན་མཇལ་འཕྲད་གནང་བ་ཐེངས་གསུམ་པ་དེ་རེད། ཐེངས་དང་པོ་དེ་ཡིན་ན་ཕྱི་ལོ་2010ཐམ་པ་ལོ་ཕྱི་ཟླ་2པའི་ནང་མཇལ་འཕྲད་ཅིག་གནང་ཡོད་ནི་རེད། དེའི་རྗེས་ནས་ཡིན་ན་2011ལོ་གི་ཕྱི་ཟླ་7པའི་ནང་མཇལ་འཕྲད་གནང་འདུག། ད་ད་ཐེངས་ཀྱི་མཇལ་འཕྲད་གསུམ་པ་འདི་ཡིན་ན་སྲིད་འཛིན་ཨོ་བྷ་མ་སྲིད་འཛིན་གྱི་དུས་ཡུན་གཉིས་པའི་སྟེང་ལ་མཇལ་འཕྲད་གནང་ཡ་ཐེངས་དང་པོ་དེ་རེད། ད་དེ་རིང་༸གོང་ས་རྒྱལ་བ་རིན་པོ་ཆེ་ཨ་མེ་རི་ཀའི་སྲིད་འཛིན་ལ་མཇལ་འཕྲད་གནང་བའི་སྐབས་དེ། སྐུ་སྒེར་དྲུང་ཆེ་འཆི་མེད་རིག་འཛིན་དང་རྔ་བ་ཚེ་རྒྱམ། ད་ག་ནང་བཞིན་གྱི་ཨ་རིའི་དོན་གཅོད་དབུ་དཀར་ཚང་སྐལ་རྡོར་གསུམ་མཉམ་བཅར་གནང་འདུག། སྤྱིར་བཏང་ཨ་མེ་རི་ཀས་བོད་ཐོག་འཛིན་པའི་སྲིད་བྱུས་དེ་ཡིན་ན། བོད་དེ་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ངོས་འཛིན་བྱས་པ་དང་མཉམ་དུ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་བརྩི་སྲུང་བྱེད་དགོས། ད་ག་ནང་བཞིན་གྱི་བོད་ཀྱི་དཀའ་རྙོག་སེལ་ཡ་དེ། རྒྱ་ནག་གཞུང་གིས་༸གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་གྱི་ལམ་ནས་དཀའ་ངལ་དེ་སེལ་དགོས་ཟེར་ནས་སྲིད་བྱུས་ཅིག་བཟུང་ཡོད་པ་རེད། ད་སྤྱིར་བཏང་ཕྱི་ལོ་1991ལོ་སྲིད་འཛིན་ཇོར་ཇི་ཨེཆ་བུ་ཤིས་༸གོང་ས་རྒྱལ་བ་རིན་པོ་ཆེ་ལ་སྲིད་འཛིན་ཕོ་བྲང་དཀར་པོ་འདིའི་ནང་ནས་མཇལ་འཕྲད་གནང་བ་ནས་བཟུང་། ད་ཨ་མེ་རི་ཀའི་སྲིད་འཛིན་རིམ་བྱོན་བིལ་ཁི་ལིན་ཏོན་དང་སྲིད་འཛིན་ཇོར་ཇི་ཌབ་ལུ་བུ་ཤི། ད་ག་ནང་བཞིན་སྲིད་འཛིན་ཨོ་བྷ་མ། སྲིད་འཛིན་ཆ་ཚང་༸གོང་ས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་ཡོད་པ་རེད། ད་ལྟ་རང་༸གོང་ས་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོའི་ནང་ནས་མར་ཆིབས་ཐོན་གནང་སོང་། འདི་ཡིན་ན་༸གོང་ས་རྒྱལ་བ་རིན་པོ་ཆེ་ཕེབས་བཞིན་པའི་རླངས་འཁོར་རེད། ༸གོང་ས་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོའི་ནང་ཡར་ཕེབས་དུས་སྒང་ལ་ཆུ་ཚོད་10པ་རེད། ད་ཕོ་བྲང་དཀར་པོ་ནས་མར་ཆིབས་བསྒྱུར་གནང་དུས་སྒང་ལ་ཆུ་ཚོད་11དང་སྐར་མ་8རེད། དེ་ཡིན་དུས་སྒང་༸གོང་ས་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོའི་ནང་ནས་ཆུ་ཚོད་1ལྷག་ཙམ་ཅིག་བཞུགས་ཡོད་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཔལ་ལྡན་རྒྱལ་གྱིས་ཨ་མེ་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་མདུན་ནས་གནས་ཚུལ་གཏོང་གི་ཡོད། པར་རྒྱག་མཁན་ཡེ་ཤེས་བཀྲ་ཤིས་ཡིན།